མི་ཀི་རི་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་སྐུ་ཁམས་བཟང་། མ་མཇལ་ཡུན་རིང་ངས་བདེ་མོ་མ་བཟོས་ཨ་རུང་མ་འགྲིག་ཨ་ནི་དེ་རིང་ལབ་གཅིག་གཉིས་བཏང་ནི་འདོད་དེ། ལབ་དང་པོ་ཁས་ལེན་ན་ལོ་ལ་དིག་སང་སྐྱིད་ད་མི་སྐྱིད་མ་ཆགས་ཀྱི། བདེ་མོ་བདེ་མོ་འདི་ཧོད་ད་ཀུན་དགའ་དཔལ་ལྡན་གི་བདེ་མོ་དང་DDV611ཚེ་རིང་ཟླ་བ་གི་བདེ་མོ་མི་གཅིག་གི་མ་ཞག་དེ་ད་ལག་ཞག་དེ་དེ་ད་ལག་ཨ་ནི་འདི་ལ་བཀྲ་ཤིས་བདེ་ལེགས་དང་ཧོར་ཆེ་ཞུ་བ་ཡིན། ཡ་བུ་རུ་ཧོད་ན་ལོ་གི་འགྲོ་སྟངས་དང་མི་ཚེ་སྐྱ་གིན་འགྲོ་སྟངས་འདི་ཧོད། ཨ་ནི་ཡར་ཏུང་ཡར་ཏུང་ས་ཆ་ཁ་ཅིན་ལ་ཏང་ངི་ཨ་ནི་ཝོ་ལི་བོལ་དང་ཕུཊ་བོལ་གི་བསྡུར་ཏང་ངི་ཟེ་ལི། ཨ་ནི་སྐྱིད་ད་ཨ་རུང་མ་མཐོང་ངི། ཨ་ནི་ཨ་དི་ལ་ང་ལོ་ལ་ད་ད་ཧོད་ན་རང་མུ་ལ་རང་མུ་ལ་བདེ་བ་ཆེ་གིན་གོ་སྐབས་རག་གི་ཡོད་འགྲོ། ཧིན་ན་ཡ་བུ་རུ་ནས་ལོ་ལ་འགྲོ་གིན་ལམ་ཁ་ལ་ཉེན་ཁ་ཚ་ཧོད་ད་ལག་ངའི་ཧ་གོ་ཡེ་ལ་འུག་ཆེ་རེ། ཟླ་བ་10་བ་ལ་ད་སེ་གི་གོ་སྐབས་ད་སེ་གི་ཁུང་སེ་ལ་འགྲོ་ན་ཁ་ཧུང་གུ་ལག་ནེ་རེ་བསམ་བློ་འཁོར་རི། ཨ་ནི་དང་མཛད་སྒོ་བསྡུར་གྱི་མཛད་སྒོ་ལ་ལོ་ཀེ་རྒྱབ་གུ་ལག་ནེ་རེ་སྲུང་བ་ཁོ་བཟུང་། ཨ་ནི་འདི་སྲུང་བ་མི་གཅིག་གི་ཁ་འདུག་ཨ་དི་ལ་ལོ་ཀེ་མེ་རྒྱབ་ན་ལོ་ལ་ཁོ་རང་ལ་ལོ་ཀེ་མེ་རྒྱབ་ན་ཁ་རུ་རྒྱབ་པ་ལ། ཁི་ཅི་ར་ན་ལོ་ལ་ལོ་ཀེ་གི་རྒྱབ་ས་ཁོ་རང་ལ་མང་ཆེ་ཡ་བུ་རུ་དེ་གིན་མི་རོང་ཀེ་མེ་རྒྱབ་གིན་ཀ་མེ་ལག་ཨ་ནི་ཕྱི་རྒྱལ་དེ་གིན་མི་ཕྱི་རྒྱལ་སྐད་དཔེར་ན་ཧྥ་རན་ཆི་སྐད་ཨིང་ལིཤ་སྐད་ཨིན་ཇི་སྐད་མེ་རྒྱབ་གིན་ཀ་མེ་ལག་ཁི་ཅི་ན་ན་འདི་གོ་སྐབས་མི་ཤེས་མི་གོ་སྐབས་དེ་ན་མི་ཤེས་མི་སྐད་རྒྱབ་གུ་ལག་ཧིན་ན་གཅིག་གིས་གཅིག་ལ་ལོ་ལ་ལོ་བ་རྒྱག་གཅིག་གིས་གཅིག་ལ་ལོ་ཀེ་གི་ཚབ་ལ་རོང་ཀེ་རྒྱབ་ན་ཁྱེན་ས་མེ་ད་ལེ། ཁྱེན་ས་ཧོད་ད་ལག་ངའི་བསམ་བློ་ལ་མི་གཅིག་གི་ཁྱེན་ས་འདུག་ཨ་ནི་ལོ་ཀེ་གི་གནས་སྟངས་ཁྱེ་ཆེ་རེ་ཡེ་རེ་འགྲོ་གུ་ལ། དགའ་མོ་མ་བདག་པོ་རྒྱབ་ན་དང་བེད་སྤྱོད་བྱེད་ན་ཀ་བ་ད་ལྟ་གི་ཀ་བ་ནས་ཧུང་གིན་ཀ་བ་ལ་ལོ་ཀེ་གོ་གུ་ལག་ཡང་མེད་ན་འགྲོ་གུ་ལག་ཨ་ནི་ཁུང་རྒྱག་དགའ་མོ་མ་རྒྱབ་ཐུ་བ་ལག་ཐུ་གུ་ལག་ཨ་ནི་ཧུག་ཆེ་རེ་ཁྱེད་ཐུག་ཐུག་ལོ་ཀེ་རྒྱོབ་རོགས་ཆི་རྒྱབ་རོགས་ཆི། ཨ་ནི་ལོ་ཀེ་